The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2150 བོད་ཟླ་3པའི་ཚེས་27དང་ཕྱི་ལོ་2023གྱི་ཕྱི་ཟླ་5པའི་ཚེས་17གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ཀིར་ཀེད་རྩེད་མོ་བ་ཁག་ཅིག་དང་མཇལ་ཁ་དང་བཀའ་སློབ་སྩལ་བའི་གནས་ཚུལ་སྙིང་དོན་དང་། རྒྱ་གར་གྱི་ནང་ལ་བོད་ཀྱི་བུད་མེད་ལྷན་ཚོགས་དང་ཚོགས་པ་ཁག་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་དགོས་པའི་ལས་འགུལ་སྤེལ་བའི་གནས་ཚུལ་དང་། ད་ག་ནང་བཞིན་ཧི་མ་ལ་ཡའི་འཕགས་བོད་ས་མཚམས་ཁུལ་དུ་རྒྱ་གར་དང་རྒྱ་ནག་གི་དབར་ལ་འཐབ་འཁྲུག་འབྱུང་ཉེན་སྐོར་ལ་བསྐྱར་ཞིབ་བྱས་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། དེ་རིང་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཡབ་ཡུམ་སྐུ་འཁོར་བཅས་རྒྱ་ནག་སྲིད་གཞུང་གིས་བཙན་ཁྲིད་ཅིག་འོག་ལ་གར་སོང་ཆ་མེད་དུ་གྱུར་ནས་དེ་རིང་ཕྱི་ཟླ་5པའི་ཚེས་17གྱི་བར་དུ་ལོ་ངོ་28འཁོར་བའི་ཉིན་མོ་འདི་ལ། རྒྱ་གར་གྱི་རྒྱལ་ས་ལྡི་ལི་གཙོས་པའི་རྒྱ་གར་གྱི་ས་ཁུལ་མང་པོའི་ནང་ལ་བོད་མི་རྣམས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཙོས་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་དགོས་པའི་དགོས་འདུན་བཏོན་ཡོད་པ་དང་། རྒྱ་ནག་ལ་ངོ་རྒོལ་བྱས་པ་དང་། ད་ག་ནང་བཞིན་བོད་དོན་གྱི་ཐོག་ལ་རྒྱལ་སྤྱིའི་རྒྱབ་སྐྱོར་དགོས་པའི་འབོད་སྐུལ་ཞུས་པའི་གནས་ཚུལ་སོགས་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། རྒྱལ་བ་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གི་བཙན་ཁྲིད་འོག་གར་སོང་ཆ་མེད་དུ་གྱུར་ནས་ལོ་28འཁོར་བའི་དུས་མཚམས་འདིར། དབུས་བོད་ཀྱི་བུད་མེད་ལྷན་ཚོགས་ནས་དེ་རིང་ལྡི་ལིའི་ཇན་ཏར་མན་ཏར་དུ་རྔམ་སྟོན་སྐད་འབོད་ཀྱི་གཞི་རྒྱ་ཆེ་བའི་ལས་འགུལ་ཞིག་སྤེལ་གནང་སོང་བ་དང་། ལྷག་པར་དུ་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་ཡོང་ཐབས་སུ་ལས་འགུལ་གྱི་ནུས་ཤུགས་ཆེ་རུ་བཏང་གནང་གལ་ཡིན་པ་གསུངས་གནང་སོང་། རྔམ་སྟོན་སྐད་འབོད་ཀྱི་ལས་འགུལ་དེའི་ཐོག་ལ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཅིག་གི་ཚོགས་མི་ཡུན་རིང་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་ལྕམ་ཇོ་ཤི་ན་རོའི་ལགས་དང་ལྕམ་སན་ཐི་ཡ་སིང་ལགས་སོགས་ཕེབས་ཡོད་པ་དང་། མཛད་སྒོ་དེའི་ཐོག་ནས་རྒྱ་ནག་གཞུང་གིས་༸གོང་ས་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་རིན་པོ་ཆེ་མཆོག་བཙན་ཁྲིད་བྱས་ཡོད་པ་དེ་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་འགལ་བའི་སྐྱོན་བརྗོད་ཀྱིས་རིན་པོ་ཆེ་མཆོག་དང་ཁོང་གི་ཡབ་ཡུམ་ལྷན་རྒྱས་འཕྲལ་དུ་གློད་གྲོལ་གཏང་དགོས་ཤིང་། དེའི་སླད་དུ་རྒྱ་གར་གཞུང་ཕྱོགས་ནས་རྒྱབ་སྐྱོར་གནང་གལ་ཡིན་པ་དང་། ང་ཚོས་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་ཡོང་ཐབས་སུ་སྤྱི་ཚོགས་འབྲེལ་མཐུད་ཀྱི་བརྒྱུད་ལམ་ཁག་བེད་སྤྱོད་བཏང་ནས་ལས་འགུལ་གྱི་ནུས་ཤུགས་ཆེ་རུ་བཏང་གནང་གལ་ཡིན་པ་གསུངས་གནང་སོང་། सारे इंटरनेशनल लॉज के खिलाफ है कि एक छोटे बच्चे को आप बंद कर दिए। अगर ये बात हमें वहाँ तक पहुँचानी है, सरकार तक पहुँचानी है, तो सोशल मीडिया के माध्यम से ही पहुँच सकती है। དབྱར་ཁ་ཚ་བ་ཆེ་བའི་ལྡི་ལིའི་གནམ་གཤིས་ལ་མ་འཛེམས་པར་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་སྣེ་ཁྲིད་གནང་བའི་དེ་རིང་གི་གཞི་རྒྱ་ཆེ་བའི་ལས་འགུལ་དེའི་ཐོག་ལ་བུད་མེད་ལྷན་ཚོགས་ཀྱི་ས་གནས་ཡན་ལག་ཁག་མི་འདྲ་བ་34ནས་ཚོགས་མི་གཉིས་ནས་བཞི་བར་མཉམ་ཞུགས་གནང་འདུག་པ་དང་། ང་ཚོ་འདས་པའི་རྒྱལ་རབས་ལོ་རྒྱུས་ནང་ལོགས་ལ་ཡ་རྒྱལ་བ་ཡབ་སྲས་གཉིས་ཕར་ཚུར་གཅིག་གི་ཡང་སྲིད་ངོས་འཛིན་གནང་ཡ་འདི་དཔེ་མི་སྲིད་ཀྱི་གནད་འགག་ཅིག་དང་། འདི་ཐུག་དུས་ང་ཚོས་ཀྱི་ཨ་ནི་པཎ་ཆེན་རིན་པོ་ཆེ་གློད་གྲོལ་གཏང་དགོས་འདུག་ཟེར་བྱས། ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཡིན། ད་ག་ནང་བཞིན་པའི་གཅིག་གི་ང་ཚོས་ཀྱི་ག་བ་ཡིན་ནའི་ཞུ་གཏུག་བརྒྱབ་ནས་ད་ག་རང་ང་ཚོས་འབོད་སྐུལ་ཞུ་དགོས་རེད། དེ་རིང་གི་ཉིན་མོ་འདིའི་ཐོག་ནས་བོད་ཀྱི་བུད་མེད་ལྷན་ཚོགས་ནས་རྒྱ་ནག་གཞུང་ལ་རིན་པོ་ཆེ་མཆོག་གིས་དབུས་པའི་བོད་མི་ཆབ་སྲིད་བཙོན་པ་ཡོངས་རྫོགས་འཕྲལ་དུ་གློད་གྲོལ་གཏང་དགོས་པའི་དགོས་འདུན་དོན་ཚན་ངེས་ཅན་ཞིག་བཏོན་པ་དང་སྦྲགས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པས་གཙོས་པའི་རྒྱལ་སྤྱིའི་སྒྲིག་འཛུགས་འདྲ་མིན་ལ་རིན་པོ་ཆེའི་གནད་དོན་སྐོར་ལ་ཞུ་གཏུག་ལས་འགུལ་སྤེལ་གནང་གི་འདུག་དེའི་སྐོར་ལ་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན་ཚེ་རིང་སྒྲོལ་མ་ལགས་ཀྱིས་གསུངས་དོན། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ལ་ང་རང་ཚོ་གི་བུད་མེད་རྩུབ་སྤྱོད་འགོག་ཐབས་ཀྱི་ཚོགས་འདུ་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། འདི་ལ་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ངོས་ནས་སྙན་ཐོ་ཅིག་ཕུལ་ཡས་རག་ཡོད་རེད། སྙན་ཐོ་འདི་གི་ནང་ལོགས་ལ་པཎ་ཆེན་རིན་པོ་ཆེ་གི་ཡུམ་འདི་ད་ག་འདྲས་ག་བ་ཡོད་རེད། སྟོན་དགོས་ཡོད་ལབ་ཡས་ཅིག་ཡོད་ར། འདི་འདྲ་བཅས་འཁོད་ཡོད་རེད། འདི། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནད་དོན་དང་འབྲེལ་ནས་ཨ་རིའི་སྲིད་གཞུང་དང་གྲོས་ཚོགས་སོགས་སུ་ཞུ་གཏུག་སྔ་རྗེས་ཐོག་ལ་ཕེབས་མྱོང་མཁན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཞིབ་འཇུག་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས། བོད་མི་ཚོས་པཎ་ཆེན་རིན་པོ་ཆེའི་གནད་དོན་ཐོག་ལ་ལས་འགུལ་མུ་མཐུད་སྤེལ་གལ་དུ་གཟིགས་ཤིང་། ཁྱད་པར་དུ་རྒྱ་གར་ཧི་མ་ལ་ཡའི་རྒྱུད་ཀྱི་མང་ཚོགས་རྣམས་བོད་བརྒྱུད་ནང་བསྟན་གྱི་རྗེས་འབྲང་པ་ཡིན་སྟབས། རྒྱ་གར་གཞུང་དང་གྲོས་ཚོགས་ནས་པཎ་ཆེན་རིན་པོ་ཆེའི་གནད་དོན་ཐོག་ལ་ཁྲིམས་ཐོག་ནས་རྒྱབ་སྐྱོར་ཐོབ་ཐབས་གནང་གལ་ཡིན་པ་གསུངས་གནང་གི་འདུག། རྒྱ་གར་གཞུང་གི་ཁྲིམས་ར་ལ་ཡིན་པ་ཡིན་ནའི་འདི་འདྲ་ར་བཟོས་གནང་ཐུབ་པ་ཡིན་པ་ཡིན་ན། གང་ལྟར་ལོ་གཅིག་ལ་ཅིག་གནས་སྟངས་ཁ་འགྱུར་མ་བཏང་བ་ཡིན་ན། ཁྲིམས་ཐོག་ནས་ཅིག་གཏན་འབེབས་ཡོད་པ་ཡིན་པ་ཡིན་ན། ཤུལ་མ་འདུག་གི་ལོ་ག་ཚོད་ལྷག་པ་ཡིན་པ་ཡིན་ན། དེ་རྩིས་ཀྱི་རྒྱ་གར་གྱི་ཆབ་སྲིད་ག་འདྲས་འགྱུར་བ་ག་རེ་ཕྱིན་མ་ཕྱིན་ཡིན་པ་ཡིན་ནའི་འདི་ཁྱད་པར་མེད་པ་ཐོག་ནས་རྒྱབ་སྐྱོར་ཡོང་ཡ་ལ་ཕན་ཐོགས་ཡོད། གཞི་རྩའི་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་ཕྱི་ལོ་1989ལོར་སྐུ་འཁྲུངས་ཡོད་པ་དང་། ཕྱི་ལོ་1995ལོའི་སྤྱི་ཟླ་5པའི་ཚེས་14ཉིན་རིན་པོ་ཆེ་དེ་ཉིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་གོང་མའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་གནང་ཞིང་། དེའི་རྗེས་ཉིན་གྲངས་གསུམ་སོང་རྗེས་ཕྱི་ཚེས་17ཉིན་རྒྱ་ནག་གཞུང་གིས་རིན་པོ་ཆེའི་ཡབ་ཡུམ་དང་བཅས་པ་བཙན་ཁྲིད་ཀྱིས་ད་བར་གར་སོང་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། པཎ་ཆེན་སྐུ་ཕྲེང་11པ་མཆོག་གི་གནས་སྟངས་སྐོར་དང་འབྲེལ་ནས་ད་བར་ཨ་རིའི་སྲིད་གཞུང་དང་གྲོས་ཚོགས་དང་། གཞན་ཡང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པ་ཁག་སོ་སོར་ཉན་ཞིབ་ཀྱི་ལས་རིམ་ཐེངས་ཁ་ཤས་ཐོག་ལ་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་སྐོར་ལ་གླེང་སློང་དང་ཞུ་གཏུག་གནང་ཐུབ་པ་བྱུང་ཡོད་ཅིང་། ལྷག་པར་དུ་ཨ་རིའི་སྲིད་གཞུང་གིས་2020ལོའི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་འཆར་ཁོངས་སུ་པཎ་ཆེན་རིན་པོ་ཆེ་མཆོག་གི་གནས་སྟངས་སྐོར་ལ་ཁ་གསལ་བཀོད་ནས་ཨ་རིའི་སྲིད་གཞུང་དང་གྲོས་ཚོགས་ནས་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བསྟན་ཡོད་པ་རེད། གནས་ཚུལ་མཁོ་གཏོང་བ་ཨ་རི་རླུང་འཕྲིན་ཁང་གི་ལྡི་ལི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཕྱི་ཚེས་16་གི་ཉིན་མོ་དེ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་Indian Premier League་ཞེས་པའི་རྒྱ་གར་གྱི་ཀིར་ཀེད་རྩེད་མོའི་རྩེད་འགྲན་གྱི་ནང་ལ་ཞུགས་མཁན་རྩེད་འགྲན་པ་ཁག་ཅིག་ལ་མཇལ་ཁ་བཀའ་སློབ་སྩལ་བའི་གནས་ཚུལ་སྙིང་དོན་དུ། མགོན་པོ་མཆོག་ནས་འཕགས་བོད་གཉིས་ནི་ལོ་རྒྱུས་ཀྱི་ཐོག་ནས་རིག་གཞུང་གི་འབྲེལ་བ་གཏིང་ཟབ་ཡོད་པ་ཞིག་ཡིན་པ་དང་། དེ་ཡང་མགོན་པོ་གང་ཉིད་ཀྱིས་རྒྱ་གར་གྱི་གནའ་བོའི་རིག་གཞུང་སླར་གསོ་གནང་རྒྱུ་དེ་ནི་འོས་འགན་གྱི་མཛད་འགན་ཆེན་པོ་ཞིག་ཡིན་པར་ངོས་འཛིན་གནང་གི་ཡོད་ཅེས་སོགས་ཀྱི་བཀའ་སློབ་གནང་བའི་གནས་ཚུལ་སྙིང་དོན་ཞིག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་Indian Premier League་ཞེས་པ་རྒྱ་གར་གྱི་ཀིར་ཀེད་རྩེད་འགྲན་དེའི་ཁོངས་སུ་མཉམ་ཞུགས་གནང་མཁན་གྱི་རྩེད་འགྲན་པ་ཁག་ཅིག་ལ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་འདི་ཚེས་16་ཉིན་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། This my body, Tibetan. ངའི་གཟུགས་པོ་ཆ་བཞག་ན་བོད་པ་ཞིག་ཆགས་ཡོད་རེད། ཡིན་ན་ཡང་ངོས་རང་ཆུང་དུས་ནས་རྒྱ་གར་གྱི་མཁས་པའི་བསླབ་བྱ་དེ་དག་ཐོག་ལ་སློབ་སྦྱོང་བྱས་ཡོད་རེད། ཆུང་དུས་ནས་རྒྱ་གར་གྱི་གནའ་བོའི་བསླབ་བྱ་དེ་དག་སློབ་སྦྱོང་བྱས་ཡོད་དུས་ནང་བསམ་བློའི་ཆ་ནས་རྒྱ་གར་བ་ལྟ་བུ་ཞིག་ཆགས་བསྡད་ཡོད་རེད། ང་ཚོས་རྒྱ་གར་གྱི་སྐད་ཡིག་མི་ཤེས་རུང་རྒྱ་གར་གྱི་གནའ་བོའི་བསླབ་བྱ་དེ་དག་སྔ་མོ་ནས་བོད་སྐད་ནང་བསྒྱུར་ཡོད་དུས་ང་ཚོས་དེ་དག་སློབ་སྦྱོང་བྱས་ཡོད་པ་རེད། སོང་ཙང་མཚམས་རེ་ངོས་ནས་ཆོབ་དང་སྦྲགས་ཏེ། དེ་སྔ་རྒྱ་གར་བ་ཚོ་ང་ཚོའི་དགེ་རྒན་རེད་དེ། ད་ཆ་རྒྱ་གར་བ་རྣམས་ལ་ནུབ་ཕྱོགས་པའི་དཔལ་ཡོན་གྱི་ཤན་ཤུགས་ཆེ་དྲགས་པས། ད་ལྟའི་ཆ་ལ་ང་ཚོ་བོད་པ་ཚོ་རྒྱ་གར་བ་ཁྱེད་ཚོའི་དགེ་རྒན་ཆགས་ཡོད་རེད་ད་ཞེས་ཤོད་ཀྱི་ཡོད། ད་ཆ་ངོས་རང་རྒྱལ་ཁབ་འདིའི་ནང་སྐྱབས་བཅོལ་གྱི་གནས་བབ་ཅིག་ཏུ་གནས་ཡོད་པའི་ཆ་ནས། རྒྱ་གར་གྱི་གནའ་བོའི་རིག་གཞུང་སླར་གསོ་ཡོང་ཐབས་ལ་འབད་པ་གང་ཡོང་བྱེད་རྒྱུ་དེ་ངོས་རང་གི་འོས་འགན་ཡིན་པ་རེད། ཅེས་དང་། སྤྱིར་བཏང་ངོས་རང་རྩིས་རིག་ཆེད་ལས་དང་འབྲེལ་བའི་ཐད་ལ་དེ་ཙམ་རྒྱུས་མངའ་མེད་མོད། འོན་ཀྱང་རྒྱུན་དུ་ནས་མིའི་བསམ་བློ་གཅུན་ཐབས་སྐོར་ལ་ནང་པའི་ལྟ་ཚུལ་ཐད་ནས་བཤད་ན། གཙོ་བོ་ང་རང་ཚོས་དངོས་ཡོད་གནས་ཚུལ་དང་རན་པོ་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། དངོས་ཡོད་གནས་ཚུལ་དང་མཐུན་པ་ཞིག་ཡོང་བ་ལ་གནས་སྟངས་ག་འདྲ་ཞིག་ལ་ཡང་བརྟག་དཔྱད་ཞིབ་འཇུག་བྱས་ཏེ་ཐག་གཅོད་དགོས་པ་ཞིག་ཡིན་པ་རེད། ནམ་ཞིག་ཁྱེད་རང་ལ་མཐའ་མའི་ཐག་གཅོད་ཅིག་ཏུ་སླེབས་ཡོད་ན། དེའི་ཐོག་ལ་རིག་པ་སྒྲིམ་རྒྱུ་དེ་གལ་ཆེན་པོ་རེད། ང་རང་གི་ངོས་ནས་ཀྱང་ལོ་མང་པོ་ཞིག་ནས་དཔྱད་སྒོམ་གྱི་ཉམས་ལེན་བྱས་ཡོད་ལ། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་བཞིན་ཉམས་ལེན་གྱི་མཐིལ་དུ་བཟུང་གི་ཡོད། སོང་ཙང་དེ་ལྟ་བུའི་ཉམས་མྱོང་གཞི་རྩར་བཞག་ཡོང་དུས་སོ་སོའི་སེམས་པ་ཡང་བག་ཕེབས་པོ་ཡོང་གི་འདུག་ལ། གཟུགས་པོ་ཡང་བདེ་པོ་ཡོང་གི་འདུག་ཅེས་སོགས་བཀའ་སྩལ་གནང་མཛད་འདུག་མཇལ་ཁ་གྲུབ་མཚམས་རྩེད་འགྲན་པ་ཁག་ཅིག་ལ་མཇལ་ཁ་དང་འབྲེལ་བའི་སྐོར་ལ་བཀའ་འདྲི་ཞུས་པའི་ཁོངས་ནས། His philosophies, you know, a few different things, and ༸གོང་ས་ཏཱ་ལའི་བླ་མའི་མཇལ་ཁ་ཐོབ་པ་དེ་ད་རེས་ཐེངས་མ་དང་པོ་དེ་ཡིན། ངའི་མི་ཚེའི་ནང་ཁོང་མཇལ་ཐུབ་ཀྱི་རེད་བསམ་པ་བསམ་པའི་ཡུལ་ལ་ཡང་མེད། རེད་དེ། དེ་རིང་ཁོང་གི་མཇལ་ཁ་ཐོབ་པར་ཧ་ཅང་གི་དགའ་པོ་བྱུང་། གཞི་རྩའི་ཁོང་གིས་བཀའ་སློབ་མང་པོ་ཞིག་གནང་སོང་ཡང་ངས་ཞིབ་ཕྲ་ཞུ་ཐུབ་ཐབས་མི་འདུག་སྟེ། གཙོ་བོ་ང་རང་ཚོ་དང་འབྲེལ་བ་ཡོད་པ་རྩིས་རིག་གི་སྐོར་ལ་བཀའ་མོལ་བྱུང་ལ། དེ་བཞིན་སེམས་གུ་ཡངས་པོ་བྱེད་དགོས་པ་དང་། དྲན་ཤེས་བསྟེན་སྟངས་སོགས་ང་རང་ཚོའི་ཉིན་རེའི་བསམ་བློའི་འཁྱེར་སོ་འཛིན་སྟངས་སོགས་ཀྱི་སྐོར་ལ་བཀའ་སློབ་གཏིང་ཟབ་ཅིག་སྩལ་གནང་མཛད་བྱུང་ཞེས་དང་། A lot of teachings about དེ་རིང་༸གོང་ས་ཏཱ་ལའི་བླ་མ་མཆོག་ནས་ཞི་བདེའི་སྐོར་གྱི་བསླབ་བྱ་དང་། དེ་བཞིན་སྒོམ་རྒྱག་སྟངས་སོགས་ཀྱི་སྐོར་ལ་བཀའ་སློབ་ཟབ་རྒྱས་གནང་བྱུང་བས་ཧ་ཅང་དགའ་པོ་བྱུང་ཞེས་གསུངས་གནང་བྱུང་། གཞི་རྩའི་རྒྱ་གར་ནང་ད་ལྟའི་ཆར་Indian Premier League་ཞེས་པའི་ཀིར་ཀེད་རྩེད་འགྲན་མངའ་སྡེ་གང་སའི་ནང་རྩེ་གི་ཡོད་པ་བཞིན། འདི་ཚེས་17་ཉིན་ཧི་མ་ཅལ་ཀང་ར་རྫོང་ཁོངས་རྡ་རམ་ས་ལའི་རྒྱལ་སྤྱིའི་ཀིར་ཀེད་རྩེད་ཐང་དུ་པན་ཇབ་ཀིང་སི་རུ་ཁག་དང་ལྡི་ལི་ཁེ་པི་ཊལ་རུ་ཁག་གཉིས་དབར་འགྲན་བསྡུར་བྱེད་རྒྱུ་དང་། དེ་བཞིན་ཕྱི་ཚེས་19་ཉིན་པན་ཇབ་ཀིང་སི་རུ་ཁག་དང་རཱ་ཇ་སི་ཐན་རོ་ཡལ་རུ་ཁག་གཉིས་དབར་འགྲན་བསྡུར་བྱེད་རྒྱུ་བཅས་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཡུཀ་རེན་གྱི་སྲིད་འཛིན་ཝོ་ལོ་ཌི་མིར་ཛེ་ལན་སི་ཁི་ཡིས་ཉེ་ཆར་གཟའ་འཁོར་གཅིག་གི་རིང་ལ་ཡུ་རོབ་ཡུལ་ཁག་ཏུ་ཕེབས་ནས་དམག་དོན་རྒྱབ་སྐྱོར་གྱི་རོགས་རམ་འབོད་སྐུལ་ཞུས་དོན་ལྟར། ཡུ་རོབ་ཡུལ་ཁག་གིས་རྒྱབ་སྐྱོར་ཁས་ལེན་དེ་དག་སྐྱོན་བརྗོད་གནང་ཡོད་པ་དང་། རྒྱ་ནག་གིས་ཀྱང་ཡུ་རོབ་ཀྱི་ནང་ལ་ཕྱི་འབྲེལ་གྱི་གྲོས་མོལ་བྱེད་བཞིན་ཡོད་ཀྱང་། ནུབ་ཕྱོགས་ཡུལ་ཁག་གིས་རྒྱ་ནག་གི་ཐེ་གཏོགས་བྱེད་ཚུལ་འདིའི་ཐོག་ལ་ཐེ་ཚོམ་དང་བློ་དོགས་ཀྱང་བྱེད་ཀྱི་ཡོད་པའི་སྐོར་ལ་གནས་ཚུལ་ཕྱོགས་སྒྲིག་བྱས་པ་ཅིག་གསན་རོགས་གནང་། ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་སྦག་མུད་ཀྱི་ཉེ་འགྲམ་ས་ཁུལ་དུ་ཡུཀ་རེན་གྱི་དཔུང་དམག་གིས་ཨུ་རུ་སུའི་དམག་མིའི་ས་ཚིགས་ཁག་གི་ཐོག་ལ་དྲག་རྒོལ་བྱས་ཏེ། ཨུ་རུ་སུའི་དམག་མི་འཛིན་བཟུང་བྱས་པ་དང་། བྱང་ཕྱོགས་དང་ལྷོ་ཕྱོགས་ས་ཁུལ་འགའ་ཞིག་ཕྱིར་ལེན་བྱས་ཏེ་མདུན་སྐྱོད་བྱེད་བཞིན་པའི་བརྙན་པར་འདི་དག་ནི། ཉེ་བའི་ཟླ་བ་དྲུག་གི་དུས་རིང་ལ་ཡུཀ་རེན་གྱི་དམག་དཔུང་ལ་དམག་སར་རྒྱལ་ཁའི་གྲུབ་འབྲས་གལ་ཆེན་ཆེ་ཤོས་ཤིག་ཡིན་པ་རེད། དེའི་བར་ན་ཡུཀ་རེན་གྱིས་ཨུ་རུ་སུ་ལ་དཔྱིད་དུས་ཕར་རྒོལ་གྱི་དམག་འཐབ་ཞིག་འགོ་འཛུགས་བྱེད་རྒྱུར་དམག་གྲབས་བྱེད་བཞིན་པ་དང་དུས་མཉམ་དུ། ཡུཀ་རེན་གྱི་སྲིད་འཛིན་ཝོ་ལོ་ཌི་མིར་ཛེ་ལན་སི་ཁི་ཡིས་གཟའ་འཁོར་གཅིག་གི་རིང་ལ་ཡུ་རོབ་ཀྱི་ཡུལ་ཁག་དབྱིན་ཡུལ་དང་ཧྥ་རན་སི། འཇར་མ་ནི། ཨི་ཊ་ལི་སོགས་སུ་ཕེབས་ནས་དམག་དོན་རོགས་རམ་རྒྱུན་མཐུད་གནང་རྒྱུར་འབོད་སྐུལ་ཞུས་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་དབྱིན་ཇིའི་སྲིད་བློན་རི་ཤི་སུ་ནག་དང་མཇལ་འཕྲད་ཀྱི་སྐབས་སུ། ཁོང་གིས་ཡུཀ་རེན་གྱི་འགོ་ཁྲིད་དང་མི་མང་གི་སྙིང་སྟོབས་ལ་བསྔགས་བརྗོད་དང་འབྲེལ། ཡུཀ་རེན་ལ་མཁའ་དམག་གི་ཉེན་སྲུང་མེ་ཤུགས་འབར་མདེལ་དང་རྒྱང་ཐག་རིང་བའི་མི་མེད་འཕུར་འཁོར་ཐེ་བའི་དམག་དོན་རྒྱབ་སྐྱོར་རོགས་རམ་འཕར་སྣོན་ཁྱོན་ཆེ་ཞིག་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། ཡང་དེའི་སྔོན་དུ་རེས་གཟའ་ཉི་མའི་ཉིན་མོ་སྲིད་འཛིན་ཛེ་ལན་སི་ཁི་ཡིས་ཧྥ་རན་སི་ཡུལ་དུ་ཕེབས་པའི་སྐབས་ལ། དམག་མིའི་རུ་སྒྲིག་གི་ཆེ་བསྟོད་ཕེབས་བསུ་དང་འབྲེལ། ཧྥ་རན་སི་གི་སྲིད་འཛིན་ཨེ་མེ་ནུ་ཨེལ་མེ་ཁོན་གྱིས་ཡུཀ་རེན་གྱི་ཁྲིམས་མཐུན་གྱི་ཐོབ་ཐང་སྲུང་སྐྱོབ་དང་གཞི་རྩའི་བདེ་དོན་དེ་དག་སྲུང་སྐྱོབ་ཀྱི་ཆེད་དུ་ཧྥ་རན་སི་དང་ཡུ་རོབ་ཡོངས་ཀྱིས་ཡུཀ་རེན་ལ་རྒྱབ་སྐྱོར་གཡོ་བ་མེད་པར་རྒྱུན་མཐུད་གནང་རྒྱུའི་ཁས་ལེན་གནང་གི་ཡོད་ཅེས་བསྐྱར་བརྗོད་གནང་ཡོད་པ་རེད། དེ་བཞིན་ཕྱི་ཚེས་13་རེས་གཟའ་སྤེན་པའི་ཉིན་མོ་སྲིད་འཛིན་ཛེ་ལན་སི་ཀི་ཡུ་རོབ་ཀྱི་རྒྱལ་ཁབ་ཨི་ཊ་ལི་ནང་ཕེབས་ནས་ཨི་ཊ་ལིའི་སྲིད་འཛིན་སེར་ཇིའོ་མ་ཐེ་རེ་ལ་དང་སྲིད་བློན་ལྕམ་ཇོར་ཇིའོ་མེ་ལོ་ནི་རྣམ་གཉིས་དང་མཇལ་འཕྲད་ཀྱི་སྐབས་སུ། ཨི་ཊ་ལི་ཡིས་ཡུ་རོབ་ཀྱི་རྒྱལ་ཁབ་གཞན་ཁག་དང་ཕྱོགས་མཚུངས་ཡུཀ་རེན་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། དེ་བཞིན་དེའི་ཉིན་མོ་རྒྱལ་ས་རོམ་དུ་ཕེབས་ནས་སྲིད་འཛིན་ཛེ་ལན་སི་ཀི་ཡིས་ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། ཉེ་ཆར་ཕྱི་ཟླ་4་པའི་ནང་ལ་ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་མཆོག་གིས་ཡུཀ་རེན་གྱི་ནང་ལ་དམག་འཁྲུག་འདི་མཚམས་འཇོག་བྱེད་རྒྱུར། གདན་ས་ཝེ་ཊི་ཀན་གྱི་ཕྱོགས་ནས་ཞི་བའི་གྲོས་འཆར་ཞིག་གི་ཐོག་ལ་འབྲེལ་གཏུག་དང་གྲོས་མོལ་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། དེའི་བར་ན་རྒྱ་ནག་གི་ཕྱི་འབྲེལ་མི་སྣ་ཁག་ཀྱང་གཟའ་འཁོར་འདིའི་དུས་རིང་ལ་ཡུ་རོབ་ཡུལ་ཁག་ཏུ་སྐོར་སྐྱོད་བྱས་ཏེ། ཡུཀ་རེན་གྱི་གནད་དོན་གྱི་ཐོག་ལ་ཞི་བའི་གྲོས་གཞི་ཞེས་པ་ཞིག་གི་བརྒྱུད་ནས་སྲིད་དོན་གྱི་འགྲིག་ཆགས་ལྟ་བུ་ཞིག་ཡོང་ཐབས་ཀྱི་སྐོར་ལ་ཕྱི་འབྲེལ་གྲོས་མོལ་བྱེད་ཀྱི་ཡོད་ཀྱང་། རེས་གཟའ་ཟླ་བའི་ཉིན་མོ་ཡུ་རོབ་ཡུལ་ཁག་མཉམ་འབྲེལ་ལྷན་ཁང་གི་སྤྱི་ཁྱབ་གཙོ་འཛིན་ལྕམ་ཨུར་སུ་ལ་ཝན་ཌར་ལེ་ལན་གྱིས། ཨུ་རུ་སུས་ཡུཀ་རེན་གྱི་ནང་ལ་བཙན་འཛུལ་དམག་འཁྲུག་འདི་མཚམས་འཇོག་བྱེད་རྒྱུའི་ཐབས་ལམ་དེ་ནི། ཡུཀ་རེན་རྒྱལ་ཁབ་རང་ཉིད་ཀྱི་ཞི་བའི་གྲོས་གཞི་ཞིག་གི་ཐོག་ནས་འགོ་འཛུགས་བྱེད་དགོས་ཀྱི་རེད་ཅེས་ནན་བརྗོད་གནང་ཡོད་པ་རེད། Ukraine is the country that was brutally invaded, and it's therefore the one that should set out the core principles for just peace. དེ་དང་ཕྱོགས་མཚུངས་རེས་གཟའ་ཟླ་བའི་ཉིན་མོ་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་བཅར་འདྲིའི་ཐོག་ལ། བྱང་མཚོ་ཨེཊ་ལན་ཊིག་དམག་དོན་ཆིངས་ཡིག་སྒྲིག་འཛུགས་ནེ་ཊོ་གི་སྤྱི་ཁྱབ་འགན་འཛིན་གཞོན་པས། རྒྱ་ནག་གིས་ཨུ་རུ་སུ་ལ་དམག་དོན་གོ་མཚོན་རོགས་རམ་བྱས་པ་ཡིན་ན། རྒྱ་ནག་གི་ཐོག་ལ་མཇུག་འབྲས་ཤུགས་རྐྱེན་ཧ་ཅང་ཚབས་ཆེ་ཡོང་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད། སྐུ་ཞབས་མར་སི་ཡ་ཇི་ཨོ་ན་ཡིས་གསུངས་དོན། We have not seen yet signs of China delivering. རྒྱ་ནག་གིས་ཨུ་རུ་སུ་ལ་དྲག་པོའི་གོ་མཚོན་གྱི་རོགས་རམ་བྱེད་ཀྱི་ཡོད་པའི་རྟགས་མཚན་གསལ་པོ་ཞིག་ད་ལྟ་མཐོང་ཐོས་མ་བྱུང་། ཡིན་ན་ཡང་འདིའི་སྐོར་ལ་གྲོས་བསྡུར་བྱེད་ཀྱི་ཡོད་པ་འདི་ང་ཚོས་ཤེས་རྟོགས་ཡོད། དེ་འདྲ་ཐག་གཅོད་ཅིག་བྱས་པ་ཡིན་ན་ཧ་ཅང་ཉེན་ཚབས་ཆེན་པོ་རེད། གནས་ཚུལ་དེ་ཡིས་ང་ཚོ་དང་རྒྱ་ནག་གི་འབྲེལ་བའི་ཐོག་ལ་ཤུགས་རྐྱེན་བྱེད་རྒྱུ་མ་ཟད། འཛམ་གླིང་སྤྱི་ཡོངས་ཀྱི་ནང་ལ་རྒྱ་ནག་རང་ཉིད་ཀྱི་ཆེ་མཐོང་ལ་ཤུགས་རྐྱེན་ཧ་ཅང་ཆེན་པོ་ཡོང་གི་རེད། མཐའ་དོན་དུ་ཡུཀ་རེན་གྱིས་ཨུ་རུ་སུ་ལ་གཅིག་སྡུད་ཕར་རྒོལ་གྱི་དམག་འཐབ་དེ་བྱེད་རྒྱུའི་འཆར་གཞི་འདིའི་ཐོག་ལ་འཛམ་གླིང་ཡོངས་ཀྱིས་ངང་སྒུག་བྱེད་བཞིན་པའི་སྔ་ནུབ་ཏུ། སྲིད་འཛིན་ཝོ་ལོ་ཏྲོ་མིར་ཛ་ལན་སི་ཁི་ཡིས་ཡུ་རོབ་ཀྱི་ཡུལ་ཁག་གི་ནང་ལ་ཕེབས་ནས་དམག་དོན་རྒྱབ་སྐྱོར་གྱི་རོགས་རམ་ཞུ་སྐུལ་གནང་པ་དེ་དག་ལ་ཨ་མི་རི་ཀས་གཙོས་པའི་ཡུ་རོབ་མཉམ་འབྲེལ་དང་བྱང་མཚོ་ཨེཊ་ལན་ཊིག་དམག་དོན་ཆིངས་ཡིག་སྒྲིག་འཛུགས་བཅས་ཀྱིས་ཁས་ལེན་རྒྱབ་སྐྱོར་དེ་དག་ནན་ཏན་བསྐྱར་བརྗོད་གནང་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཉེ་ཆར་རྒྱ་གར་དང་རྒྱ་ནག་གི་མཐོ་རིམ་དཔོན་རིགས་ཁག་གི་དབར་ལ་མཇལ་འཕྲད་ཀྱི་སྐབས་སུ་ས་མཚམས་ཀྱི་རྩོད་རྙོག་འདིའི་ཐོག་ལ་རྒྱལ་ཁབ་གཉིས་ལྟ་ཚུལ་མཐུན་གྱི་མེད་པ་འདི་མངོན་གསལ་ཆགས་ཡོད་པ་རེད། ཧི་མ་ལ་ཡའི་ས་མཚམས་ས་ཐིག་གི་རྒྱུད་དུ་ཕྱོགས་གཉིས་ཀ་ནས་དམག་མི་སྟོང་ཕྲག་མང་པོ་ཞིག་འགྲེམས་འཛུགས་བྱས་ནས་ད་ཆ་ལོ་3་ལྷག་ཙམ་ཞིག་འགྲོ་གི་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་བཏང་པའི་གནས་ཚུལ་དེ་བསོད་ནམས་དབྱངས་འཛོམས་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། ས་མཐོ་ཧི་མ་ལ་ཡའི་རི་རྒྱུད་ལ་ཕུག་ལམ་དྲུད་པ་འདི་ནི་རྒྱ་གར་གྱི་མངའ་སྡེ་ཨ་རུ་ན་ཅལ་པྲ་དེཤ་ནང་ལ་ཡོད་པ་དང་། དེའི་དམིགས་ཡུལ་ནི་རྒྱ་གར་གྱི་དམག་མིའི་འགྲུལ་བཞུད་མགྱོགས་པོ་དང་སྟབས་བདེ་རུ་འགྲོ་ཆེད་ཡིན་འདུག་ལོ་ངོ་3་གྱི་སྔོན་ལ་ལ་དྭགས་ཁུལ་གྱི་ས་མཚམས་ས་ཚིགས་ཤིག་ལ་རྒྱ་གར་དང་རྒྱ་ནག་དམག་མིའི་དབར་འཁྲུག་འཛིང་སྡུག་པོ་བྱུང་བ་མ་ཟད། ཁུལ་དེར་ད་ལྟ་ཡང་དཀའ་ངལ་མུ་མཐུད་ནས་ལྷག་ཡོད་པ་རེད། སྔ་ལོའི་ཕྱི་ཟླ་12་པར་ཨ་རུ་ན་ཅལ་པྲ་དེཤ་ཁུལ་གྱི་ས་མཚམས་རྒྱུད་ལ་རྒྱ་གར་དང་རྒྱ་ནག་དམག་མིའི་དབར་གདོང་ཐུག་བྱུང་ཡོད་པ་དང་། ཟླ་བ་སྔོན་མར་རྒྱ་ནག་གིས་བོད་ལྷོ་ཕྱོགས་ཞེས་བརྗོད་པ་ཨ་རུ་ན་ཅལ་གྱི་ས་ཆ་དང་ཆུ་རི་ཁག་11་ལ་བོད་མིང་དང་རྒྱ་མིང་བཏགས་ཡོད་པ་རེད། རྒྱ་གར་གཞུང་གིས་མིང་བཏགས་པ་ལ་ངོས་ལེན་བྱས་མེད། འོན་ཀྱང་རྒྱ་ནག་གཞུང་གིས་དེ་ནི་ཁོང་ཚོའི་མངའ་དབང་དབང་ཚད་དང་ཡོངས་སུ་མཐུན་པ་ཞིག་རེད་ཅེས་བརྗོད་འདུག་རྒྱ་གར་ནང་ལ་མཚོན་ན་གཙོ་བོ་ནང་པ་ཤུགས་ཆེ་བའི་ས་ཁུལ་དེ་ནི། རྡུལ་ཕྲན་མཚོན་ཆ་ཡོད་པའི་རྒྱ་གར་རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་གཉིས་དབར་ལ་འགལ་ཟླའི་གནད་དོན་གསར་བ་ཞིག་ཆགས་བཞིན་ཡོད་པ་མཐོང་ཚུལ་འབྱུང་བཞིན་ཡོད་པ་རེད། Now with China taking a much རྒྱ་ནག་གིས་དེང་སྐབས་ཨ་རུ་ན་ཅལ་རྒྱུད་ལ་ལངས་ཕྱོགས་རུ་ངར་དུ་ཕྱིན་པ་དེ་ནི། རྒྱ་ནག་གི་ས་མཚམས་ལ་ཕྱོགས་ཡོངས་ནས་བལྟས་པ་ནས་རྒྱ་གར་ལ་ས་ཚིགས་མང་པོ་ནས་གནོན་ཤུགས་སྤྲད་ཐབས་བྱེད་ཀྱི་ཡོད་པ་བློ་འཚབ་བྱེད་མཁན་ཡོད་པ་རེད། བྱང་ཤར་ཁུལ་དུ་རྒྱ་གར་གཞུང་གིས་ལམ་ཁ་དང་ཕུག་ལམ་གསར་པ་འཛུགས་སྐྲུན་བྱས་པ་མ་ཟད། ས་མཚམས་ས་ཁུལ་དུ་གྲོང་གསེབ་འཛུགས་སྐྲུན་གྱི་ལས་གཞིའི་ཆེད་དུ་ཨ་རིའི་ཌོ་ལར་ས་ཡ་570འམ་རྒྱ་གར་སྒོར་མོ་ཀ་རོར་4800་གཏོང་རྒྱུ་གསལ་བསྒྲགས་གནང་ཡོད་པ་རེད། རྒྱ་ནག་གིས་ས་མཚམས་རྒྱུད་ལ་ཞི་དྲག་གཉིས་ཀའི་རྨང་གཞིའི་འཛུགས་སྐྲུན་གྱི་ལས་གཞི་མང་པོ་སྤེལ་ཡོད་པ་དེའི་ཁོངས་སུ་ས་མཚམས་ཉེ་འཁྲིས་སུ་གྲོང་གསེབ་འཛུགས་སྐྲུན་ཡང་ཚུད་ཡོད་པ་རེད། རྒྱ་གར་བྱང་ཤར་ཁུལ་གྱི་དམག་མིའི་རུ་དཔོན་ཨེན་ཨེམ་བན་ཏི་གྷེ་རི་ཡིས་ཟླ་བ་སྔོན་མར་AFP་གསར་ཁང་ལ་བཀའ་མོལ་གནང་འདུག As regards to this, དེ་ཚོའི་ཐད་ལ་ཁོང་ཚོ་རྒྱ་ནག་གི་ཤའོ་ཀང་གྲོང་གསེབ་བམ་དཔེ་སྟོན་གྲོང་གསེབ་ཟེར་གྱི་ཡོད་པ་དང་། ང་ཚོའི་ས་མཚམས་ཁ་སྤྲོད་དེ་ག་རང་ལ་ཁ་ཤས་ཤིག་ཡོད་རེད། དེ་ཚོ་ང་ཚོའི་ས་མཚམས་དང་ཐག་ཉེ་པོ་ཡོད་པའི་རྐྱེན་དང་། གྲོང་གསེབ་བརྒྱབ་སྟངས་རྐྱེན་གྱིས་ང་ཚོར་བློ་འཚབ་ཡོང་གི་འདུག་ཡིན་ན་ཡང་གྲོང་གསེབ་དེ་ཚོ་རྒྱ་ནག་བཅིངས་འགྲོལ་དམག་གིས་བེད་སྤྱོད་གཏོང་གི་འདུག་ཟེར་ནས་ང་ཚོས་ཐག་ཆོད་པོའི་སྒོ་ནས་བཤད་ཐུབ་ཀྱི་མེད། PLA. གྲོས་མོལ་གནང་ཡོད་ཀྱང་དཀའ་རྙོག་སེལ་ཐུབ་རྒྱུའི་རྣམ་པ་ཐོན་མེད་པ་རེད། ཟླ་བ་སྔོན་མར་ཚོགས་ཆེན་ཞིག་གི་ཟུར་དུ་རྒྱ་གར་དང་རྒྱ་ནག་གི་རྒྱལ་སྲུང་བློན་ཆེན་རྣམ་པས་གྲོས་བསྡུར་གནང་པའི་སྐབས་ལ། ཐུན་མོང་གི་གཞི་རྟེན་རྙེད་ཐུབ་མེད་པས། རྒྱ་གར་ཕྱོགས་ནས་ས་མཚམས་རྩོད་པ་མ་སེལ་བར་དུ་འབྲེལ་ལམ་ཡར་རྒྱས་འགྲོ་རྒྱུ་མ་རེད་གསུངས་པ་དང་། ཡང་རྒྱ་ནག་ཕྱོགས་ནས་ས་མཚམས་ནི་སྤྱིར་བཏང་ཆ་ནས་བརྟན་པོ་དང་ལྷིང་པོ་ཡོད་ཟེར་བ་དང་། འབྲེལ་ལམ་རྒྱུན་ལྡན་ཆེད་ཕྱོགས་གཉིས་ཀ་ནས་བཟོ་དགོས་ཀྱི་རེད་ཅེས་བརྗོད་འདུག། With China unilaterally རྒྱ་ནག་ཕྱོགས་གཅིག་རྐྱང་པའི་ས་མཚམས་ཀྱི་གནས་བབ་འགྱུར་བ་གཏོང་རྒྱུ་ཐག་གཅོད་བྱེད་བཞིན་ཡོད་པ་རེད་ལ། རྒྱ་ནག་གིས་དེ་ནི་རྒྱུན་ལྡན་གནས་སྟངས་གསར་པ་ཞིག་རེད་ཟེར་གྱི་ཡོད། ངའི་བསམ་ཚུལ་ལ་རྒྱ་གར་གྱིས་དེ་ལྟར་ངོས་ལེན་བྱེད་ཀྱི་མ་རེད། དེ་འདྲ་ཡིན་དུས་དམག་སྡེ་དང་རྒྱལ་འབྲེལ་རིམ་པ་བརྒྱུད་ནས་གྲོས་མོལ་མུ་མཐུད་རྒྱུ་དང་། ཁྱོན་ཡོངས་ཀྱི་འབྲེལ་ལམ་འགག་བསྡད་ཡོད་པ་རེད། རྒྱ་གར་གྱིས་དེའི་འགན་འཁྲི་རྒྱ་ནག་ལ་འགེལ་གྱི་ཡོད་རེད། བོད་དང་ཧི་མ་ལ་ཡའི་རྒྱུད་ཀྱི་ས་མཚམས་ཁུལ་དུ་འཁྲུག་འཛིང་ལངས་སྲིད་པའི་གནས་སྟངས་མུ་མཐུད་ནས་ལྷག་པའི་སྐབས་འདིར། རྒྱ་གར་གྱིས་ས་མཚམས་ཁུལ་དུ་བློ་འཚབ་མེད་པ་བཟོ་རྒྱུར་འབད་བརྩོན་བྱས་པ་དང་། ཁ་གསལ་པོའི་སྒོ་ནས་ས་མཚམས་ཁུལ་དུ་ཞི་བདེ་དང་བརྟན་ལྷིང་མི་ཡོང་བར་དུ། རྒྱ་གར་དང་རྒྱ་ནག་གི་འབྲེལ་ལམ་ནི་རྒྱུན་ལྡན་མ་ཡིན་པར་གནས་ཡོད་རེད་ཅེས་རྒྱ་གར་ཕྱི་སྲིད་བློན་ཆེན་གྱིས་ཉེ་ཆར་གསུངས་ཡོད་པ་རེད། ཕྱོགས་གཞན་ནས་ཨ་མི་རི་ཀ་དང་ཐག་ཉེ་རུ་འགྲོ་བཞིན་ཡོད་པས། ཟླ་བ་རྗེས་མར་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ཝ་ཤིང་ཊོན་དུ་འཐབ་ཇུས་འབྲེལ་ལམ་ཟབ་ཏུ་གཏོང་ཆེད་ཕེབས་རྒྱུ་ཡིན་པ་རེད། གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་ཞེས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།